དེང་སང་གི་མི་དེ་ཚོས་ཀྱི་སྙིང་རྗེ་སྒོམ་ཡག་ལ་ཡ་ཟེར་ན་འདྲ་འདུག་སྙིང་རྗེ་ལག་ལེན་བསྟར་ཡག་གི་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་དེ་དཔེ་མཚོན་ཁ་ཤས་ཞུས་ན་བསམ་དྲན་སོང་། དང་པོ་དེ་ང་ཚོས་ཀྱི་དང་པོ་ལས་ཀ་ཆུང་ཆུང་བྱས་ནས་འགོ་བརྩམས་བྱས་ནས་ཨ་ནི་ལས་ཀ་བྱེད་དགོས་རེད། ད་དེ་ག་འདྲ་བྱེད་དགོས་ཟེར་ན། སྔོན་ལ་ཡང་གཞན་དག་གས་བྱེད་མ་ཐུབ་པ་ཡིན་ན་སྔོན་ལ་སོ་སོའི་ཁ་པར་དེ་ཕར་སྒོ་བརྒྱབ་ཕར་བཞག་རེད་བ། ཁ་པར་དེ་སྒོ་བརྒྱབ་བྱས་སོ་སོའི་མདུན་ལ་ཡོད་པའི་མི་དེ་ལ་ཡག་པོ་ལྟ་དགོས་རེད། དེང་སང་མི་མང་པོ་ཞིག་གིས་ཁ་པར་ལ་མ་གཏོགས་མི་ལ་ལྟ་རོགས་བྱེད་ཀྱི་མི་འདུག་བ། དེ་ནས་ཁ་པར་དེ་ཕར་སྒོ་བརྒྱབ་བྱས་བཞག་བྱས་ཨ་ནི་སོ་སོའི་མདུན་ལ་ཡོད་པའི་མི་དེ་ལ་ཡག་པོ་ལྟ་བྱས། ཨ་ནི་སོ་སོའི་སྤུན་ཀྱག་ཡིན་ན་ཡང་རེད། སོ་སོའི་ནང་མི་ཡིན་ན་ཡང་རེད། སོ་སོའི་གྲོགས་པོ་ཡིན་ན་ཡང་དེ་ཚོའི་གི་སྐད་ཆ་ཡག་པོ་ཉན་བྱས། རེད་བ། ཁོ་ཚོ་ལ་ཡ་ཅིག་སེམས་ཀྱི་ཚོར་བ་ག་རེ་ཡོད་པ། བདེ་སྡུག་གི་གནས་ཚུལ་ག་རེ་ཡོད་པ་དེ་ཚོ་ཡག་པོ་ཉན། ད་ལམ་སང་ཡང་བསླབ་བྱ་རྒྱག་ལ་བྲེལ་བ་བྱ་ཡོང་། ད་དེ་ལམ་སང་ཅིག་ངས་ཅིག་བསམ་ཚུལ་བཤད་ཡ་འབྱོར་བ། སོ་སོའི་བསམ་ཚུལ་བཤད་ཡ་དེ་བྲེལ་བ་བྱ་ཡོང་། སྔོན་ནས་མི་བཤད་ཡ་དེ་ཡག་པོ་ཉན་དགོས་རེད། ཁོ་ལ་སོ་སོའི་གི་བསླབ་བྱ་རྒྱག་དེ་འདྲ་ཞེ་དྲག་བྱ་དགོས་མ་རེད། ཁོ་དང་མཉམ་དུ་དུས་ཚོད་བཏང་པ་ཙམ་འགྲིག་གི་ཡོད་རེད། དེང་སང་དུས་ཚོད་ཁོ་རང་བཏང་གི་ཡོད་མ་རེད། དཔེར་ན། གྲོགས་པོ་མཉམ་དུ་ཁ་ལག་ཟ་ཕྱིན་པ་ཡིན་ནའི་མི་ཚང་མ་ལ་ཁ་པར་རྐྱང་རྐྱང་བལྟས་འདུག་མ་གཏོགས་ཅིག་གིས་ཕར་ཚུར་སྐད་ཆ་བཤད་ཀྱི་མི་འདུག་ག། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་གྲོགས་པོ་དང་སོ་སོའི་གི་སྤུན་མཆེད་དང་དེ་ཚོ་མཉམ་དུ་ཨ་ནི་དུས་ཚོད་བཏང་། སྐད་ཆ་ཡག་པོ་བཤད། སྐད་ཆ་ཡག་པོ་བཤད་སོང་བ་དང་སྐད་ཆ་ཡག་པོ་ཉན། དེ་འདྲ་བྱེད་ཡག་དེ་གལ་ཆེན་པོ་རེད། ཐ་ན་སོ་སོའི་གི་ད་དཔེར་ན་ག་རེ་ཞུ། ཨ་པར་མེན་ཊི་འདྲ་པོ་བྱས་པ་ཡིན་ན་དེའི་གི་སྒོ་སྲུང་མཁན་གྱི་སྒོ་སྲུང་ཡོད་རེད་པ། ཅོ་ཀི་དར་ཟེར་མ་རེད། དེ་དང་མཉམ་དུ་སྐད་ཆ་ཁོ་ལ་འཚམས་འདྲི་ཞུ་ཡག། ད་ནང་བཞིན་ཌི་ལི་ཝར་ཟེར་མ་རེད། ཁ་ལག་སྐྱེལ་མཁན་དེ་ཚོ་ལ་ཡང་འཚམས་འདྲི་ཅིག་ཞུས་པ་ཡིན་ན་ཡག་པོ་ཡོད་རེད། ད་ནང་བཞིན་གྱི་རང་བྱུང་གི་ཁོར་ཡུག་དཔེར་ན་གླིང་ག་དང་དེ་འདྲའི་ནང་ལ་ཕྱིན་སྲོག་ཆགས་དང་མཉམ་དུ་འབྲེལ་བ་བྱེད་ཡག། ཡང་ན་ཅིག་ང་ཚོའི་ཤིང་གཅིག་གམ་ཡང་ན་དཔེར་ན་མེ་ཏོག་རུ་ཅིག་བཏབ་བྱས་དེ་ག་འདྲས་སྐྱེ་གི་འདུག་དེ་ལ་ཡང་ལྟ་ཡག། ད་ནི་སྲང་ལམ་གྱི་ཁྱི་དང་ཞི་མི་དེ་ཚོ་ལ་ཡང་ཁ་ལག་སྤྲད་ཡག་དེ་འདྲས་བྱས་ན་ཡག་པོ་ཡོད་རེད། ག་རེ་ཟེར་ན་མཚམས་མཚམས་མི་ལས་མི་མ་ཡིན་པའི་སྲོག་ཆགས་དེ་ཚོ་གིས་ང་ཚོ་ལ་ཡང་ཅིག་སྙིང་རྗེ་སྐྱེ་ཡག་དང་བརྩེ་སེམས་སྐྱེ་ཡག་ལ་ཡང་སྐུལ་མ་ཆེ་བྱེད་ཐུབ་ཀྱི་རེད། ད་དེ་དང་པོ་དེ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོའི་གི་ཅིག་ཆ་འཕྲིན་གྱི་ནང་དོན་ལ་ཡང་དོ་སྣང་བྱེད་དོ་དམ་བྱེད་དགོས་རེད། ང་ཚོས་མཚམས་མཚམས་དུས་ཚོད་གཏན་འབེབས་བྱས་བྱས། དུས་ཚོད་འདིའི་ནང་ལ་ངས་གསར་འགྱུར་ལྟ་གི་མིན། སྤྱི་ཚོགས་དྲ་ལམ་དེ་ལྟ་གི་མིན། ད་ནང་བཞིན་གྱི་ཅིག་གི་ག་རེ་ཞུ། རོལ་རྩེད་ཀྱི་སྐོར་སོགས་མ་རེད་པས། ད་ཨེན་ཊར་ཊེན་མེན་ཊི་དེ་འདྲའི་སྐོར་ལྟ་གི་མིན། ད་ནང་བཞིན་གྱི་ཅིག་ཉོ་ཚོང་འོས་སྦྱོར་བྱེད་ཡ་དེ་འདྲ་ཡོད་རེད་པ། འདི་དུག་ལོག་འདི་ཉོས་ཟེར་བ་དེ་འདྲའི་སྐོར། ཨེ་ཝར་ཊའི་ཛི་མེན་ཊི་དེ་ཚོ་ཚང་མ་ལ་ཕར་སྒོ་བརྒྱབ་བྱས། སོ་སོའི་སེམས་ལ་ཕན་ཡག་ནང་དོན་ཟབ་མོ་ཡོད་པའི་གི་བརྗོད་བྱ་དེ་འདྲས་ལ་ཡང་ང་ཚོས་གི་དེ་འདྲས་མང་ཙམ་ལྟ་ཀློག་བྱེད་དགོས་རེད། གསུམ་པ་དེ་ག་རེ་རེད་ཟེར་ན། དང་པོ་ང་ཚོ་སྙིང་རྗེ་སྒོམ་ཟེར་དུས་ལམ་སང་ཅིག་འཛམ་བུ་གླིང་གི་གནད་དོན་དང་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བློ་ལམ་སང་དེ་བསམ་བློ་གཏོང་དགོས་མ་རེད་ཟེར། ད་ཆུང་ཆུང་ཅིག་ནས་འགོ་བཙུགས་དགོས་རེད། ལམ་སང་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བློ་བཏང་ན་བཏང་ཐུབ་ཀྱི་མི་འདུག་ག། འཛམ་བུ་གླིང་སྤྱི་ཡི་གནད་དོན་ལ་བསམ་བློ་གཏོང་ཞིག་ལབ་ན་བཏང་ཐུབ་ཀྱི་མི་འདུག་ག། དེ་འདྲ་དུས་དང་པོ་ང་ཚོས་ག་རེ་བྱེད་དགོས་ཟེར་ན། ང་ཚོས་དང་པོ་ཐེངས་གཅིག་ལ་མི་གཅིག་གཅིག་པོ་ལ་རོགས་པ་བྱེད་དགོས་རེད། དེ་འདྲ་མི་མང་པོ་ཅིག་དེ་འདྲ་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་རོགས་པ་བྱེད་དགོས་མ་རེད། མི་གཅིག་གཅིག་པོ་ལ་རོགས་པ་བྱེད། དཔེར་ན་སོ་སོའི་དང་བླངས་ཀྱི་ཞབས་ཞུ་བ་ཅིག་བྱས། ཡང་ན་མི་ཚང་སྐྱོ་པོ་ཅིག་གི་སྤུ་གུ་ཅིག་ལ་ཡང་རོགས་སྐྱོར་བྱས། ཡང་ན་ཅིག་སོ་སོའི་གི་ངོ་མི་ཤེས་པའི་མི་ཅིག་ལམ་ཁ་ནོར་བསྡད་པ་ཡིན་ན་ཁོ་ལམ་ཁ་བསྟན་ཡག་ལ་སོགས་པ་དེ་འདྲས་ཀྱི་དོན་དག་ཆུང་ཆུང་ཅིག་ནས་འགོ་བཙུགས་ནས་ང་ཚོའི་གི་རིམ་པས་བཞིན་དུ་ཁོ་ཡར་རྒྱས་བཏང་དགོས་རེད་མ། དང་པོ་ནས་ཅིག་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ལབ་ཡིན་ན་དེ་བྱེད་ཐུབ་ཡག་ཡོད་མ་རེད། ད་དེ་ནས་བཞི་པ་དེ་ག་རེ་ཟེར་ན། ང་རང་ཚོ་ང་ལ་རང་ལ་སྡུག་བསྔལ་ཡོད་རེད། གཞན་ལ་སྡུག་བསྔལ་ཡོད་རེད། དེ་སྡུག་བསྔལ་ཡོད་པ་དེ་ང་ཚོས་ཁས་ལེན་བྱེད་དགོས་རེད། ཁས་ལེན་བྱེད་དགོས་རེད། སྡུག་བསྔལ་ཡོད་ཆོག་པ་ཟེར་མ་རེད། སྡུག་བསྔལ་དེ་ཡོད་ཆོག་པ་ཅིག་དང་ཡོད་རུང་བ་ཅིག་ཆགས་ཡོད་རེད་མ་གཏོགས་སྡུག་བསྔལ་ཡོད་མི་ཆོག་ཟེར་ཡ་ཡོད་མ་རེད། བྱས་ཙང་སྡུག་བསྔལ་ཟེར་ཡ་དང་ལེན་བྱེད་དགོས་ཡོད་རེད། སོ་སོ་ལ་དཀའ་ངལ་ཡོད་པ་དེ་དཀའ་ངལ་ཡོད་ཟེར་ཡ་ལ་ཁོ་ངོ་ཚ་དགོས་ཡ་གང་ཡང་ཡོད་མ་རེད། རང་དང་གཞན་ཐམས་ཅད་ལ་སྡུག་བསྔལ་ཡོད་རེད། རང་དང་གཞན་ཐམས་ཅད་ལ་སྐྱོན་ཡོད་རེད། སྐྱོན་ཡོད་ཟེར་ཡ་ལ་ངོ་ཚ་དགོས་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོས་ནམ་རྒྱུན་སྡུག་བསྔལ་མེད་པའི་སེམས་ཅན་གཅིག་ཀྱང་ཡོད་མ་རེད་ཟེར་ཡ་དེ་སྐྱོ་སྣང་རིང་ལུགས་ཅིག་ཆགས་ཀྱི་ཡོད་མ་རེད། དེ་ག་རེ་རེད་ཟེར་ན་ང་ཚོ་ཚང་མ་ལ་ཡང་ཐུན་མོང་གི་སྣང་ཚུལ་གཅིག་ཡོད་རེད། ཁོ་ལ་ཡང་སྡུག་བསྔལ་ཡོད་རེད། ང་ལ་ཡང་སྡུག་བསྔལ་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་མཉམ་དུ་ཅིག་ བདེ་སྡུག་གི་ཚོར་སྣང་གཅིག་པ་ཡིན་དུས་མཉམ་དུ་ལས་ཀ་བྱེད་ཐུབ་ཡག་འདྲ་པོ་ཅིག་ཡོད་རེད་ཟེར་ཡག་འདྲ་པོ་དེ་འདྲ་ཅིག་རེད་འདུག་བ། མདོར་ན་དེང་དུས་ཀྱི་འཚོ་བ་དེ་ཨ་ནི་ས་ཆ་མཁྲེགས་པོ་ཅིག་དང་གཅིག་པ་ཆགས་བསྡད་ཡོད་རེད། དེང་དུས་ཀྱི་འཚོ་བ་ཟེར་ན་དེང་དུས་ཀྱི་སྤྱི་ཚོགས་དེ་ས་ཆ་མཁྲེགས་པོ་འདྲ་པོ་ཅིག་དང་གཅིག་པ་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡ་ས་ཆ་མཁྲེགས་པོ་དེའི་སྒང་ལ་ཡ་སྙིང་རྗེ་ལྟ་བུའི་གི་ས་བོན་འཇམ་པོ་ཅིག་སྐྱེ་ཡག་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། སྐྱེ་ཡག་ལ་དཀའ་ལས་ཆེན་པོ་ཡོད་རེད། ཡིན་ན་ཡང་དཀའ་ལས་ཇི་ཙམ་ཆེན་པོ་ཡོད་པ་དེ་ཚོད་ཅིག་གིས་ཁོ་རིན་ཐང་ཆེན་པོ་ཡིན་པ་ཅིག་མཚོན་ཐུབ་ཀྱི་ཡོད་རེད། དཔེར་ན་དྲོད་ཁང་གི་ནང་ལོགས་ལ་དྲོད་ཁང་གི་ནང་ལོགས་ལ་ཚལ་དང་མེ་ཏོག་བཏབ་ཀྱི་ཡོད་རེད་པ། ང་ཚོས་མེ་ཏོག་བཏབ། ད་དྲོད་ཁང་ནང་ལོགས་མེ་ཏོག་བཏབ་ཟེར་བ་དེ་ཁོ་ག་རེ་ཟེར་ཁོ་ནུས་པ་ཞེ་དྲག་མི་འདུག་བ། ཁོ་ལ་བཟོད་བསྲན་ཞེ་དྲག་ཡོད་མ་རེད་པ། ཡིན་ན་ཡང་ས་མཐོན་པོའི་གི་རི་བྲག་གི་ཁྲོད་ལ་སྐྱེས་བསྡད་པའི་དཔེར་ན་དབྱར་རྩྭ་དགུན་འབུ་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་སྐྱེ་ཡག་ལ་དཀའ་ལས་ཡོད་རེད་པ། སྐྱེ་ཡག་ལ་དཀའ་ལས་ཡོད་རེད་དེ། ཁོ་སྐྱེ་ཡག་ལ་དཀའ་ལས་ཡོད་པ་ནང་བཞིན་ཅིག་གིས་ཁོ་རང་ལ་རོ་བཅུད་གཞན་དང་མ་འདྲ་བ་ཅིག་ཡོད་རེད། རིན་ཐང་གཞན་དང་མ་འདྲ་བ་ཅིག་ཡོད་རེད། ནད་བརྒྱ་གསོ་བའི་གི་སྨན་མཆོག་ལྟ་བུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེང་དུས་ཀྱི་སྤྱི་ཚོགས་ཁྲོད་ལ་ཡ་ཨ་ནི་སྙིང་རྗེ་སྐྱེ་ཡག་ལ་དཀའ་ངལ་ཡོད་རེད་དེ། དཀའ་ངལ་ཇི་ཙམ་ཡོད་པ་དེ་ཚོད་ཅིག་གིས་རིན་ཐང་ཆེ་རུ་འགྲོ་ཡག་ཅིག་གལ་སྲིད་ང་ཚོའི་གི་སྙིང་རྗེ་སྐྱེ་ཐུབ་པ་བྱུང་བ་ཡིན་ན་སྔར་དང་མི་འདྲ་ཡག་ཅིག་གི་དེ་འདྲའི་གི་ནུས་པ་ཆེན་པོ་ཆགས་ཐུབ་ཡག་ཅིག་དང་། ག་རེ་ཟེར་ཕན་ཐོགས་ཆེན་པོ་ཡོང་ཐུབ་ཡག་ཅིག་ཆགས་ཡོད་རེད་གསུངས། ད་དེ་ནས་གཤམ་ལ་ཡང་དེ་ཡིན་ད། དོན་རྐྱེན་གྱི་ཚོགས་ཆོས་ཆོས་དྲུག་མ་ཞུ་ཡ་ཡིན་ན། དེས་ན་སྙིང་རྗེ་ཆེན་པོ་དང་ཤེས་རབ་འབྲེལ་བ་ཞིག་དགོས་ཏེ། ཕ་རོལ་ཏུ་ཕྱིན་པའི་ཐེག་པ་ནི་ཐབས་ཤེས་རབ་གཉིས་འབྲེལ་དགོས་པར་བཤད། ག་ཡ་གུ་རུའི་མདོ་ནས་ཤེས་རབ་དང་བྲལ་བའི་ཐབས་ཀྱང་འཆིང་བ། ཐབས་དང་བྲལ་བའི་ཤེས་རབ་ཀྱང་འཆིང་བ་ཞེས་གསུངས་པས་ཐབས་ཤེས་རབ་འབྲེལ་བ་གལ་ཆེ་བར་གསུངས། གསང་སྔགས་ནས་བསྐྱེད་རྫོགས་གཉིས་ཡ་མ་བྲལ་བར་བཤད་པའི་དགོངས་པ་ཡང་འདི་གཉིས་མ་ཚང་ན་བླ་ན་མེད་པའི་བྱང་ཆུབ་མི་ཐོབ་སྟེ། བྱ་འདབ་གཤོག་ཆད་པ་དང་འདྲ་གསུངས། ད་དེ་གི་ག་རེ་གསུངས་རེད་ཟེར། སྤྱིར་བཏང་ཐེག་པ་ཆེན་པོའི་མདོ་སྡེ་ནང་མདོ་སྡེ་དེ་ཚོའི་ནང་ལོགས་ལ་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཐབས་དང་ཤེས་རབ་གཉིས་ཀ་གལ་ཆེན་པོ་རེད་གསུངས་ཡོད་པ་རེད། ད་ཐབས་ཟེར་ཡ་དེ་བསོད་ནམས་ཀྱི་ཚོགས་རེད། ཤེས་རབ་ཟེར་ཡ་དེ་ཡེ་ཤེས་ཀྱི་ཚོགས་གཉིས་རེད། ཚོགས་ཡིན་པ་རེད། ཐབས་སྙིང་རྗེ་ཆེན་པོ་ལ་སོགས་པ་མེད་པ་ཡིན་ན་ཞི་བ་ཕྱོགས་གཅིག་པ་ལ་ལྷུང་བྱས་ནས་སེམས་ཅན་གྱི་དོན་བྱ་ཡ་ལ་ཡང་འགོག་རྐྱེན་བྱེད་ཀྱི་ཡོད་རེད། གནས་ལུགས་རྟོགས་པའི་ཤེས་རབ་མེད་པ་ཡིན་ན་འཁོར་བ་ནས་ཐར་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེ་གཉིས་གལ་ཆེ་ཆུང་གཅིག་པ་ལྟ་བུ་ཡིན་པ་རེད། བྱས་བྱས་ཤེར་ཕྱིན་གྱི་མདོ་དེ། ད་ཤེར་ཕྱིན་མངོན་རྟོགས་རྒྱན་ལ་སོགས་པ་ནས་གསུངས་ཡོད་རེད། ཇོ་བོ་རྗེས་ཀྱང་ཨ་ནི་བྱང་ཆུབ་ལམ་སྒྲོན་གྱི་ནང་ལོགས་ལ་ཡ། ཐབས་དང་ཤེས་རབ་ཟུང་འབྲེལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དེའི་རྒྱུ་མཚན་དེ་ནི་རྗེ་སྒམ་པོ་པས་ཀྱང་ཐབས་དང་ཤེས་རབ་གཉིས་ཀ་འཛོམས་ཡ་གལ་ཆེན་པོ་ཡིན་པའི་གནས་ཚུལ་དེ་ཚོ་ད་དྭགས་པོའི་ཐར་རྒྱན་ནང་ལོགས་ལ་ཡ་རྒྱས་པ་གསུངས་འདུག་བ། ད་མདོར་ན་ཆོས་རྗེ་དུས་གསུམ་མཁྱེན་པས་ག་རེ་གསུངས་པ་རེད་ཟེར་ན། བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་ཀྱི་རེད། དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་ལ་འགྲོ་བ་ལ་ཐབས་ཤེས་རབ་གཉིས་ཀ་ཚང་བ་ཅིག་དགོས་ཀྱི་རེད། རེད་བ། ཐབས་ཤེས་རབ་ཐབས་གཅིག་པུས་འགྲིག་གི་མ་རེད། ཤེས་རབ་གཅིག་པུས་འགྲིག་གི་མ་རེད་གསུངས་ཡོད་པ་རེད། ད་དེ་ནས་ཆོས་དྲུག་ཡོད་པའི་ནང་ནས་བཞི་པ་དེ་བླ་མ་དམ་པ་དང་མཇལ་ཡ་དེ་ཡིན་པ་རེད། དེ་ཡང་དོན་རྐྱེན་གྱི་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ནས། ཡོན་ཏན་དེ་གསུམ་ཚང་ཡང་ལམ་སྣ་འདྲེན་པའི། བླ་མ་གཅིག་དང་མ་མཇལ་ན་མི་ཕན་པས། ཡོན་ཏན་ཐམས་ཅད་རབ་རྫོགས་ཀྱང་། བླ་མ་མེད་ན་སྲིད་མཐར་མེད། སྐྱ་བ་འཛིན་པ་མེད་པར་ནི། གྲུ་ཡི་ཕ་རོལ་འགྲོ་མི་ནུས། ཞེས་གསུངས་པས་བླ་མ་དམ་པ་གཅིག་དང་མཇལ་བ་གལ་ཆེ། དམ་པ་རྣམས་ནི་སུས་ཀྱང་མི་སྤང་སྟེ། དུལ་བའི་ཚུལ་གྱིས་བཤེས་གཉེན་བསྟེན་པར་བྱ། དེ་དང་ཉེ་ན་དེ་ཡི་ཡོན་ཏན་རྣམས། ཆེད་དུ་མ་བསྒོས་པ་ཡང་འགོས་པར་འགྱུར། ཞེས་གསུངས་པས་བླ་མ་དམ་པ་བསྟེན་དགོས་གསུངས་ཡོད་པ་རེད། བླ་མའི་མཚན་ཉིད་ཀྱང་། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་མཚོན་བྱེད་ལུང་གིས་དུལ། དེ་ཉིད་རབ་ཏུ་རྟོགས་པར་སྨྲ་མཁས་ཏེ། བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བསྟེན། ཞེས་བྱ་བ་གསུངས། ག་རེ་ཟ། འོ་འདི་རེད་མི་འདུག་གསང་སྔགས་དང་མཚན་ཉིད་ཀྱི་གཞུང་རེ་རེ་ནས་བླ་མའི་མཚན་ཉིད་མ་གསུངས་པ་མེད་ཀྱང་། བླ་མ་དྭགས་པོ་རིན་པོ་ཆེའི་ཞལ་ནས། ཚེ་འདི་ལ་ལྟོས་ཐག་བཅད་པ། ཤེས་རབ་ཆེན་པོའི་སྒོ་ནས་གཞན་གྱི་ལམ་སྣ་འདྲེན་པ། སྙིང་རྗེ་ཆེན་པོའི་སྒོ་ནས་སློབ་མ་ཡལ་བར་མི་འདོར་བ་ཞིག་དགོས་པ་ཡིན་གསུངས། དང་པོ་བླ་མ་དེ་ཚེ་འདི་ལ་ལྟོས་པ་ཡོད་ན། སློབ་མ་ལ་ཡང་བསྙེན་བཀུར་ལ་སོགས་པ་ཡོད་ན་ཐུགས་ལ་འདོགས། མེད་ན་ནི་གདམས་ངག་མི་སྟོན། ཁོ་རང་ཚེ་འདི་ལ་ཆུ་རུ་ཅི་རིང་དང་ཞིང་དུ་ཅི་ཆེ་བྱེད། ཆགས་སྡང་ལ་སོགས་པའི་སྡིག་པ་མང་པོ་ཡང་འཕེལ། སློབ་མ་སློབ་དཔོན་ལ་བརྟེན་ནས་སྡིག་པ་མང་པོ་ཡང་དག་འཕེལ། མ་ལེགས་ན་མཛོ་འདྲེ་གཡང་ལ་ལྟུང་བ་ལ་ཚེགས་མེད་པས། དེས་ན་སློབ་དཔོན་འདི་ཚེ་འདི་ལ་ལྟོས་ཐག་བཅད་པ་ཞིག་དགོས་སོ། འོན་ཀྱང་ཤེས་རབ་མེད་ན་སློབ་མའི་ཐུགས་རྒྱུད་དང་བསྟུན་པའི་ཆོས་བཤད་མི་ཤེས་པས། སེམས་ཅན་མོས་པ་མང་པོ་ཐ་དད་པའི་དོན་བྱེད་པ་ལ་ཁོ་རང་གི་བློ་དང་མཐུན་པའི་གདམས་ངག་རིམ་པ་བཞིན་བསྟན་དགོས་པ་ཡིན་ཏེ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་མི་ཐུབ། ཞེས་བྱ་བ་ཡང་གསུངས། ཇོ་བོ་རྗེའི་ཞལ་ནས་ཀྱང་། འོ་སྐོལ་ཚེ་ཐུང་ཡུད་ཙམ་འདི་ལ། སྒྲ་ཚད་ལ་སོགས་པ་ཕྱི་རིག་པ་དང་། བསྟན་བཅོས་མང་པོ་སློབ་མི་ཁོམ། ཉན་མི་ཁོམ། སློབ་མི་ཁོམ། ནང་རིག་པའི་བསྟན་བཅོས་མང་པོ་ནི་གལ་ཆེ་གསུངས། བླ་མ་དེར་ཆོས་ཅི་ཞུས་ཀྱང་ངས་མི་ཤེས་ཟེར་བས་ཀྱང་མི་ཡོང་སྟེ། དེས་ན་ཤེས་རབ་ཆེན་པོའི་སྒོ་ནས་གཞན་གྱི་ལམ་སྣ་འདྲེན་ནུས་པ་ཞིག་དགོས་པ་ཡིན། འོན་ཀྱང་སྙིང་རྗེ་མེད་ན་རང་ལ་སྡུག་བསྔལ་བག་ཙམ་བྱུང་བའི་དུས་སུ་ཡང་འཁོར་མི་སྐྱོང་སྙམ་པའི་སྐྱོ་བ་མང་པོ་ཡང་འབྱུང་། སེམས་ཅན་དམུ་རྒོད་མང་པོའི་དོན་བྱེད་དགོས་ཙང་ན། ཕར་ལ་ཁྱོད་ཀྱིས་བསྐྱངས་ཙང་ན་ཚུར་ལ་ཚིག་མི་ལེགས་པ་མང་པོ་ཡོང་ཡང་སྲིད་པས། དེའི་དུས་སུ་སྙིང་རྗེ་མེད་ན་ཁོ་ཡི་དོན་དུ་ཆོས་དང་དཀའ་ལས་མང་པོ་བྱས་ཀྱང་ངན་པ་འདི་ཉན་པར་མི་འདུག་སྙམ་ནས་ཡལ་བར་འདོར་བའི་བློ་ཡང་སྐྱེ་སྲིད་པས། སྙིང་རྗེ་ཆུང་ན་སློབ་མ་ལ་སྡུག་བསྔལ་བྱུང་བའི་དུས་སུ་ཅུང་ཞིག་མི་སྐྱོང་ཡང་སྲིད་པ་ཡིན་པས། རང་ལ་བློ་གཏད་པའི་སློབ་མ་ལ་སྲོག་ལ་ཐུག་ཀྱང་འདི་ངན་སོང་དུ་མ་སོང་ན་རུང་སྙམ་པའི་སྙིང་རྗེ་ཆེན་པོ་ཅིག་དགོས། ད་དེ་བླ་མའི་མཚན་ཉིད་དེ་གསུངས་འདུག་བ། ད་བླ་མའི་མཚན་ཉིད་འདི་དྭགས་པོ་རིན་པོ་ཆེས་ག་པར་གསུངས་ཡོད་རེད་ཟེར་ན། དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཆེན་མོའི་ནང་ལོགས་ལ་ཡང་གསུངས་ཡོད་རེད། ཚོགས་ཆོས་ཆེན་མོའི་ནང་ལོགས་བླ་མའི་མཚན་ཉིད་གཉིས་ལྡན་དང་། བླ་མའི་མཚན་ཉིད་གསུམ་ལྡན་དང་། བླ་མའི་མཚན་ཉིད་བཞི་ལྡན་གསུམ་གསུངས་འདུག་བ། དེའི་ནང་ལོགས་ནས་གཅིག་གསུམ་པ་དེ་ཆགས་བསྡད་ཡོད་རེད། ད་དེ་ནས་ལྔ་པ། ཆོས་ལྔ་པ་དེ་ཆོས་ཞུ་བ་དེ་རེད། དེ་ཡང་དུས་མཁྱེན་ཚོགས་ཆོས་ནང་ག་རེ་གསུངས་ཡོད་རེད་ཟེར། དེ་ལྟ་བུའི་བླ་མ་དམ་པ་ལ་བསྟེན་ཀྱང་གདམས་ངག་རིན་པོ་ཆེ་མ་ཞུས་ན་ཁྱི་དང་སྟག་ལ་སོགས་པའི་དུད་འགྲོའི་བླ་མ་དང་འགྲོགས་ཀྱང་མི་ཕན། ཞབས་ཏོག་ལོ་བྱེ་བ་ཙམ་བྱས་ཀྱང་མི་ཕན་པས། གདམས་ངག་རིན་པོ་ཆེ་མགོ་རྩ་མ་ལོག་པ་ཞིག་ཞུ་དགོས། དེ་ཡང་ཚོང་འདུས་ཀྱི་འོ་མར་མ་སོང་བ་ཚིག་དང་ཐ་སྙད་མང་པོ་དང་མ་བསྲེས་པ་ཞིག་དགོས་ཏེ། དེ་ཡང་སྙིང་ཁུང་ནས་སྙིང་ཁུང་དུ་བརྒྱུད་པ་བྱིན་རླབས་ཀྱི་བཀའ་མ་ཉམས་པ་ཞིག་དགོས་གསུངས། དེ་འདྲ་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡང་། དྲུག་པ་དེ་དེ་དོན་སྒྲུབ་ལ་འབད་པ་དེ་ཡིན་པ་རེད། དེ་ཡང་དུས་མཁྱེན་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ནས། འོན་ཀྱང་སྒྲུབ་པ་ཚུལ་བཞིན་དུ་མ་བྱས་ན་གདམས་ངག་དེ་བེ་བུམ་གྱི་ནང་དུ་ཡོད་པ་གཅིག་པུས་ཕན་པ་མ་ལགས་ཏེ། སྨན་དཔྱད་བཀླགས་པ་ཙམ་གྱིས་ཀྱང་ནད་པ་དག་ལ་ཕན་འགྱུར་རམ་གསུང་བས། སྨན་དཔྱད་བཀླགས་པས་མི་ཕན་ཏེ། སྨན་སྦྱར་ནས་ཟ་དགོས་པ་དང་འདྲ་བར། གདམས་ངག་ཡོད་པས་མི་ཆོག་ཉམས་སུ་ལེན་དགོས། བཅོམ་ལྡན་འདས་ཀྱིས་ཀྱང་སྡུག་བསྔལ་ཟུག་རྔུ་གཅོད་བྱེད་པའི་ལམ་ནི་ཁྱོད་ལ་ངས་བཤད་ཀྱི། དེ་བཞིན་གཤེགས་པ་སྟོན་བྱེད་ཡིན། ཁྱོད་ཉིད་ཀྱང་ནི་སྒྲུབ་པར་གྱིས་ཞེས་གསུངས་པ་ཡིན་གསུངས། དེ་འདྲ་ཡིན་དུས་ཙང་ནས་ད་དེ་གི་སྒོ་ནས་པས་ཚུལ་བཞིན་དུ་ཉམས་སུ་ལེན་ཡག་དེ་གལ་ཆེན་པོ་ཡིན་པ་རེད་གསུངས། དེ་ནས་མུ་མཐུད་ནས་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ནས་གདམས་ངག་ལ་སོགས་པ་མང་པོ་བཤད་པ་ཐམས་ཅད་ཀྱིས་ཀྱང་འོན་པའི་རོལ་མོ་དང་ཁྱད་མེད་པ་ཡིན་གསུངས། ཟས་ནོར་དཔག་ཏུ་མེད་པའི་ནང་དུ་ཏོག་གྲུར་ཤི་བ་དང་ཁྱད་མེད་འདྲ་སྟེ། དེ་ཡང་ཟ་མ་ནུས་པས་ལེན་པ་ཡིན་གསུངས། གདམས་ངག་ཀྱང་ཡོད་པས་མི་ཆོག་སྟེ་ཉམས་སུ་ལེན་པ་དེ་ཤིན་ཏུ་གལ་ཆེ། འུབ་ཧྲིལ་གྱིས་དྲིལ་ན། རང་མལ་གྱི་ཐ་མ་ན་ཉལ། ཟས་ཀྱི་ཐ་མ་ཆུ་ཐོག་ཅིག་འཐུང་། ཉེ་དུ་རྣམས་ཀྱིས་མཐའ་བསྐོར། དབུགས་རིང་ཐུང་རིང་བྱས་པའི་དུས་སུ་རང་རེ་སྣང་བ་ནས་སྣང་བར་འགྲོ་བ། བདེ་བ་ནས་བདེ་བར་འགྲོ་བ། ཡི་དམ་མཁའ་འགྲོའི་བསུ་མ་འོང་བ་ཞིག་དགོས་པ་ཡིན། ད་ལྟ་སོ་སོ་རང་རིའི་ཕུར་མགོའི་ཁ་བ་ཆགས་པ་གལ་ཆེ་གསུངས། དེ་ལྟར་ཐུགས་ལ་བཞག་པ་ཞུ། བདེ་བར་གཤེགས་པས་ལེགས་པར་གསུངས་པ་བདུད་རྩིའི་རྒྱུན། དེ་ཡང་སྐལ་ལྡན་ཉོན་མོངས་གདུང་སེལ་བདེ་བའི་འབྱུང་གནས་གཏེར། སེམས་ལ་རང་བབས་བྱང་ཆུབ་མྱུ་གུ་འབྱུང་བའི་ཕྱིར། འགྲོ་བ་རྣམས་ཀྱིས་ཉམས་སུ་བླངས་པས། སྡུག་བསྔལ་གནས་ལས་ངེས་པར་འབྱུང་གྱུར་ཅིག་བླ་མ་རིན་པོ་ཆེས་གསུངས། འོ་ལགས་སོ། ད་དེའི་སྒོ་ནས་ད་ལྟ་ཆོས་རྗེ་དུས་གསུམ་མཁྱེན་པའི་ཚོགས་ཆོས་ཆོས་དྲུག་མ་དེ་ཞུས་ཟིན་པ་འདུག་སེ་རེད། དེ་ནས་ད་ད་རེས་དེ་གཙོ་བོ་དེ་ཚོགས་ཆོས་ཆོས་དྲུག་མའི་ནང་ལ་ཆོས་སྔ་མ་གསུམ་པོ་དེ་ལ་ཏོག་ཙམ་ཅིག་རྒྱས་པར་ཞུས་པ་རེད། ད་ཐ་མ་གསུམ་པོ་དེ་གནས་སྐབས་ཅིག་ལ་མ་ཞུས་ན་འགྲིག་ས་རེད་བསམ་བསམ་རོགས་ཞིག་འདུག་ད་དང་པོ་གསུམ་པོ་དེ་དང་པོ་དད་པ་བྱས། དེ་ནས་ཤེས་རབ་བྱས། དེ་ནས་སྙིང་རྗེ་རེད་འདུག་བ། དེ་ནས་ཡིན་དུས་ད་དད་པ་མེད་པ་ཡིན་ན་ཁོ་ཆོས་ལ་ཞུགས་ཀྱི་ཡོད་ར་མ་རེད་བ། ཤེས་རབ་མེད་པ་ཡིན་ན་ཨ་ནི་འཁོར་བ་སྤང་ཐུབ་མ་རེད། ཨ་ནི་སྙིང་རྗེ་མེད་པ་ཡིན་ན་ཨ་ནི་སངས་རྒྱས་འདོད་ཀྱི་ཁར་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་གི་མ་རེད། དེ་ནི་སངས་རྒྱས་ཡ་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་དེ་དེ་གསུམ་པོ་ད་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་ནི་དེ་ཚང་མས་ཐུགས་ལ་བཞག་རོགས་གནང་ཞུ་ཡ་དེ་ག་ཡིན། དེ་ག་ཟིག་ཡིན།